རྩལ་གྱི་ཞི་ལ་དམ་གྱི་བྱ་དགའ་ཡི་ཞལ་འདེབས་བྱེད་སྒོ་དེ་ནི་ཀྲུང་གོ་རྩོམ་རིག་སྒྱུ་རྩལ་ལས་རིགས་མཉམ་འབྲེལ་ལྷན་ཚོགས་དང་སི་ཁྲོན་ཞིང་ཆེན་མི་དམངས་སྲིད་གཞུང་གིས་གཙོ་གཉེར་བྱས་པ་རེད། ད་ཐེངས་གཙོ་བོ་གློག་བརྙན་དང་བརྙན་འཕྲིན་ལ་བརྟེན་ཞིང་དམ་ཕྲ་གི་རིག་གནས་ཚད་བཀག་བྱས་པ། མིའི་རིགས་ཀྱི་ཤེས་ཡོན་སྤེལ་རེས་དང་མིའི་རིགས་ཀྱི་ལས་དབང་གཅིག་པའི་ཐུན་མོང་ཚོགས་པ་འཛུགས་པ། བརྗོད་བྱ་གཙོ་བྱས་པའི་རྒྱལ་སྤྱིའི་རིག་གནས་སྤེལ་རེས་བྱེད་སྒོ་ཞིག་རེད། གསེར་གྱི་ཞི་ལ་དམ་གྱི་བྱ་དགའ་ཡི་ཞལ་འདེབས་བྱེད་སྒོ་དེ་ལོ་གཉིས་རེ་ལ་ཐེངས་རེ་སྤེལ་རྒྱུ་ཡིན་ལ། དེ་ནི་ནམ་ཡང་སི་ཁྲོན་གྱི་འགན་འཛིན་དང་སི་ཁྲོན་ནས་ལག་བསྟར་བྱ་རྒྱུ་རེད། གསེར་གྱི་ཞི་ལ་དམ་གྱི་བྱ་དགའ་དེ་འཛམ་གླིང་ཡོངས་ལ་ཁ་ཕྱོགས་པ་དེ་གིས་མིའི་རིགས་ཀྱི་ཐུན་མོང་གི་རིན་ཐང་མངོན་པ་དང་མིའི་རིགས་ཀྱི་ཐུན་མོང་རྩོད་ལེན་བྱེད་པའི་བདེ་ལེགས་མཛེས་གསུམ་གྱི་ཕུལ་བྱུང་བརྩམས་ཆོས་ཡིན་པ་མཚོན་ཞིང་། ཞལ་འདེབས་ཨུ་ལྷན་ནི་འཛམ་གླིང་ཐོག་མིང་དུ་གྲགས་པའི་ཆེད་ལས་མི་སྣ་ལས་གྲུབ་པ་རེད། སྐབས་དང་པོའི་གསེར་གྱི་ཞི་ལ་དམ་གྱི་བྱ་དགའ་ཞལ་འདེབས་བྱེད་སྒོ་ཡི་ཐོག་ལ་སྣ་མང་ཕུན་སུམ་ཚོགས་པའི་ཤེས་རིག་གཟི་བརྗིད་རྣམ་པར་འཕྲོ་ཡི་བརྙན་གཟུགས་ཞེས་པ་བརྗོད་དོན་གཙོ་བྱས་ནས་ད་གློག་བརྙན་དང་བརྙན་འཕྲིན་ཟློས་གར། དངོས་གཟུགས་གློག་བརྙན། འགུལ་རིས་གློག་བརྙན་སོགས་ཚན་པ་ཆེན་པོ་བཞིའི་ནང་ལ་ཕུལ་བྱུང་བརྩམས་ཆོས་25་གདམ་རྒྱུ་ཡིན་པ་མ་ཟད། ད་རུང་གསེར་གྱི་ཞི་ལ་དམ་གྱི་མཚན་མོ་ཡི་འགན་གཙང་དང་གསེར་གྱི་ཞི་ལ་དམ་གྱི་རྒྱལ་སྤྱིའི་རིག་གནས་གླེང་སྟེགས། གསེར་གྱི་ཞི་ལ་དམ་གྱི་འགན་གཙང་མཛད་སྒོ་སོགས་མཛད་སྒོ་ཆེན་པོ་གསུམ་དང་མི་འདྲའི་བྱེད་སྒོ་མང་པོ་ཞིག་སྤེལ་རྒྱུ་རེད། ཞལ་འདེབས་བྱེད་སྒོ་འདི་ལ་ལྟད་མོ་ཆེན་པོ་རེད། ང་ཚོ་ཚང་མས་ལྟ་རིན་འདུག།